ཕ་ཡ་ཞབས་ཀྱུ་ཡུ་ལ་ཡུལ། ས་པ་བཏགས་སྤ་ན་རོ་སྤོ་ང་སྤོང་བ། ཕ་ཡུལ་སྤོང་བ། གའོ་ཉ་འགྲེང་བུ་གཉེ་ན་གཉེན། ག་ཡ་བཏགས་གྱ་གྱ་གི་གུ་གྱི། ཕ་ཡ་བཏགས་ཕྱ་ཕྱ་ན་རོ་ཕྱོ་ག་ས་ཕྱོགས། ལ་འའོ་ད་ན་རོ་དོ་ད་དོད། ཆ་ག་ས་ཕྱག་ཆ་ཞབས་ཀྱུ་ཆུ། ལ་ད་བཏགས་ལྟ་ར་ལྟར། གའོ་ཡ་ན་རོ་གཡོ། གཉེན་གྱི་ཕྱོགས་ལ་འདོད་ཆགས་ཆུ་ལྟར་གཡོ། དའོ་ག་ར་བཏགས་དགྲ་ཡ་གི་གུ་ཡི། ཕ་ཡ་བཏགས་ཕྱ་ཕྱ་ན་རོ་ཕྱོ་ག་ས་ཕྱོགས། ལ་ཞ་འགྲེང་བུ་ཞེ། ས་ད་བཏགས་སྡ་ང་སྡང་། མ་འགྲེང་བུ་མེ། ལ་ད་བཏགས་ལྟ་ར་ལྟར། འའོ་བ་ར་བར། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བ་ལ་བཏགས་བླ་ང་བླང་། ད་ན་རོ་དོ་ར་དོར། བའོ་ར་ཇ་བཏགས་བྱ་བྱ་འགྲེང་བུ་བྱེ་ད་བྱེད། པ་འ་གི་གུ་ཡི། གའོ་ཏ་གི་གུ་ཏི། མ་ཞབས་ཀྱུ་མུ་ག་མུག་མ་ཞབས་ཀྱུ་མུ་ན་མུན། ན་ག་ནག་ཅ་ན་ཅན། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། ཕ་ཡ་ཞབས་ཀྱུ་ཡུ་ལ་ཡུལ། ས་པ་བཏགས་སྤ་སྤ་ན་རོ་སྤོ་ང་སྤོང་བ། ར་ག་བཏགས་རྒ་ག་ཡ་བཏགས་གྱ་ལ་རྒྱལ། ས་ར་བཏགས་སྲ་ས་སྲས། ལ་ག་ལག་ལ་འགྲེང་བུ་ལེ་ན་ལེན། ཡ་གི་གུ་ཡི་ན་ཡིན། ཕ་ཡུལ་སྤོང་བ་རྒྱལ་སྲས་ལག་ལེན་ཡིན།